ང་རང་ཉམས་ལེན་བྱེད་ཡ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཕར་ཉམས་ལེན་གྱི་མཐིལ་བྱས་བྱས་བསམ་བློ་གཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངའི་གྲོགས་པོ་ཆོས་གྲོགས་ཚོས་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ད་ཨུ་ཚུགས་བརྒྱབ་ནས་ག་ཚོད་ཐུབ་ཐུབ་ཀྱིས་ད་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་དེ་རིང་དེ་ཨེ་ནི་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡག་དེ་ཡོང་ས་དེ་སྔགས་ཀྱི་ཆོ་གའི་སྐབས་ནས་ཡོང་བསྡད་ཀྱི་ཡོད་རེད། དེ་སྟ་གོན་སྔོན་དུ་སོང་ནས་དངོས་གཞིའི་ཁ་ཐུག་ལ་ཡོང་གི་ཡོད་རེད་དེ། དེའི་ཉམས་ལེན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཚོས་དེ་ཨེ་ནི་བསམ་བློ་བཏང་ན་མ་འགྲིག་པ་གང་ཡང་མི་འདུག་ག་ངས་དེ་གས་ལབ་ཡག་དེ་རེད། ད་ངས་ལ་ཡ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ད་དེ་གསལ་བཏབ་ཡག་ཡིན་ད། ད་ད་གིན་ཡང་ད་ག་རོ་ཞུས་ཚར་རེད། ད་གང་ལྟར་ཨེ་ནི། དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པའི་མགོའི་མཆོད་བརྗོད་དེ་དེ་གསུང་གི་འདུག་ག། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་སྣོད་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེར་བསྟོད་པར་བགྱི་ཟེར་ནས་སྙིང་རྗེ་ལ། སྐྱབས་ཡུལ་གཞན་དག་ལ་མཆོད་བརྗོད་ཀྱི་ཡུལ་གཞན་དག་ལ་ཨེ་ནི་མཆོད་བརྗོད་མཛད་པ་མ་ཡིན་པ། སྙིང་རྗེ་ལ་མཆོད་བརྗོད་མཛད་དེ། ད་སྙིང་རྗེ་དེ་གལ་ཆེ་ཤོས་ཤིག་ཆགས་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ཅེས་ང་ཚོས་ཤེས་རབ་ཀྱི་ཉམས་ལེན་རྒྱ་ཆེན་པོ་བྱས་ནས་ཡོད་རེད་དེ། དེ་གིས་དེ་སྙིང་རྗེས་ཟིན་པ་བྱས་ནས་བྱུང་བ་ཡིན་ན་ཨེ་ནི་རྣམ་མཁྱེན་ཐོབ་པའི་རྒྱུ་རུ་འགྲོ་གི་ཡོད་རེད། སྙིང་རྗེས་མ་ཟིན་ན་ཨེ་ནི་ཅིག་མཐུ་དང་རྫུ་འཕྲུལ་རུ་ག་རེ་ཡོད་པ་ཡིན་ནའི་ཁོས་ཕན་གྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ངས་ལ་དང་པོ་དེ་སྙིང་རྗེ་བསམ་བློ་བཏང་ཡིན་ད། ད་སྤྱོད་འཇུག་ནས་གསུང་ཡག་དེ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འོ་ད་གསུང་ཡག་དེ་རེད་ཤག། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ད་སྨོས་ཅི་དགོས། ཞི་བ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། བྱས་ནས་ད་གསུངས་བཞག་དེ་རེད། སྟོན་པ་བཅོམ་ལྡན་འདས་ད་དངོས་གནས་དྲང་གནས་ཀྱི་ང་རང་ཚང་མ་ལོག་གི་སྐྱབས་སུ་འགྲོ་སའི་ཡུལ་ད་ཐུན་མོང་ཡིན་པོ་ཆགས་བསྡད་ཀྱི་ཡོད་རེད། སྐྱབས་གནས་མཐར་ཐུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་འདི་འདྲ་འདི་སྙིང་རྗེ་ཆེན་པོ་ལ་ཉམས་བཞེས་གནང་ནས་འདི་བྱུང་བ་རེད། ས་དེ་འདྲ་ཡིན་དུས་ད་དཔལ་ལྡན་ཟླ་བ་གྲགས་པས་སྙིང་རྗེ་ལ་ཡར་བསྟོད་པ་བསྟོད་ཕྱག་དང་པོ་དེ་མཛད་བྱས་གནང་འདུག་བ། ས་ད་དེ་ང་རང་ཚོ་ངས་ལ་ད་མི་གཙོ་བོར་གྱུར་པའི་འཛམ་བུ་གླིང་འདི་སྒང་གི་སེམས་ཅན་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། དེ་འདྲ་ཡིན་དུས་ཙང་ནས་ཐམས་ཅད་ལོ་ཅིག་གི་བདེ་བ་དང་ལྡན་པ་ཅིག་དང་། ཨེ་ནི་སྡུག་བསྔལ་ཡོད་ཡོད་པ་དེའི་དེའི་ཐོག་ལ་སྡུག་བསྔལ་ཡོང་ཡག་གི་རྒྱུ་གསར་དུ་མི་གསོག་པ་ཅིག་གི་དེ་འདྲའི་ཅིག་ད་ཡོང་ཐུབ་ཡག་ཅིག་གི་ས་ད་དེ་ང་རང་ཚོ་སེམས་ལ་ཡ་བྱམས་བརྩེའི་བློ་དེ་ཡ་ཅིག་གསལ་བཏབ་ཤེས་སོང་ང་། ད་ང་རང་ཚོ་དེ་ཁྱུག་ཙམ་རིང་ལ་ཡ་ད་འཛམ་བུ་གླིང་འདིའི་སྒང་གི་མི་དེ་ཡི་དེ་གཙོ་བོར་གྱུར་པའི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལོ་ཨེ་ནི་བདེ་བ་དང་ལྡན་པ་སྡུག་བསྔལ་བྲལ་བ་དེ་འདྲའི་ཅིག་ད་ཡོང་ཐུབ་ཡ་ཅིག་གི་ཨེ་ནི་ང་རང་ཚོ་སྨོན་ལམ་དང་འབྲེལ་བའི་ཐོག་ནས་པའི་སེམས་ཤུགས་ཅིག་ཡར་སྐྱེད། ད་དེ་འདྲའི་གི་ད་འདུན་པ་གཉིས་ལྡན་ཟེར་ནས་ད་སྡུག་བསྔལ་དང་བྲལ་ཡག་ཟེར་མཁན་དེ་སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ་དེ་ངོས་ཟིན་པའི་ཐོག་ནས་དེ་ལ་གཉེན་པོ་བསྟེན་ནས་ཕར་སྤང་ཡག་ཅིག་གི་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྤང་བླང་གི་གནད་ཨེ་ནི་སྤྱིར་མི་སྟོན་པ་ཚང་མ་ལོག་གསུང་གི་ཡོད་རེད། ད་བྱེ་བྲག་ཏུ་སྟོན་པ་བཅོམ་ལྡན་འདས་ཀྱིས་པའི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨེ་ནི་སེམས་འདུལ་ཐབས་གསུངས་བཞག་པ། ད་དེའི་ཐོག་ནས་ད་ག་ད་ང་རང་ཚོ་མཐའ་གཅིག་ཏུ་ཆོས་དང་མ་འབྲེལ་བའི་ཐོག་ནས་ཅིག་མི་ཚང་མ་ལོ་བྱམས་བརྩེ་ལྡན་པ་འོ་དེ་འདྲ་ཅིག་ད་ཡོང་ཡག་ཅིག་སོ་སོའི་ངོས་ནས་ཅིག་གི་ནུས་པ་གང་ཡོད་ཀྱིས་ད་ཕན་ཐོགས་སྒྲུབ་ཀྱི་ཡིན་བསམ་པ་ཞིག་བསམ་བློ་ཞིག་བཏང་ཤེས་སོང་ང་། ད་དེ་འདྲས་ཀྱི་སེམས་ཅན་ཐམས་ཅད་པའི་བདེ་བ་དང་ལྡན་པ་ཅིག་དང་སྡུག་བསྔལ་དང་བྲལ་བ་དེ་འདྲ་ཅིག་གི་ད་ཡོང་བ་ཅིག་ད་དེའི་དོན་དག་ལ་ཡ་ཨེ་ནི་རང་གི་སྔོན་ལ་དེའི་དེ་བླང་དོར་གྱི་གནས་ཤེས་ནས་ཉམས་མྱོང་གང་ལ་གང་འཚམ་ཡོད་པ་ཅིག་གིས་མཐར་གཏུགས་ན་སངས་རྒྱས་ཀྱི་གོ་འཕང་ཨེ་ནི་མངོན་དུ་བྱེད་ཐུབ་ཡ་ཅིག་གིས་ནང་པ་ཅིག་གི་ངོས་ནས་བཤད་ན་རེད། ད་ལྟ་བ་འདུག་སེ་ཡིན་ད། ད་སྔོན་ལ་ང་ཚང་མ་ལོག་གི་ཨེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡ་ཨེ་ནི་སྤངས་རྟོགས་མཐར་ཕྱིན་པའི་ཨེ་ནི་སྐུ་གསུམ་གྱི་གོ་འཕང་ཨེ་ནི་ སངས་རྒྱས་བཅོམ་ལྡན་འདས་ཀྱི་ད་གོ་འཕང་འདི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་ཐོབ་པར་བྱ་གི་ཡིན་བསམ་པ་ཅིག་གིས་བསམ་བློ་ཞིག་བཏང་། ཁྱེད་རང་ཚོ་མང་ཆེ་དབང་ཐོབ་མྱོང་བ་ཕལ་ཆེར་ཆགས་བསྡད་ཡོད་རེད། བྱས་ཙང་ཨེ་ནི་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་ལྟ་བུ་གསལ་བཏབ། སྤྱན་རས་གཟིགས་ཀྱི་སྐུ་རུ་ཅིག་ལ་གསལ་བཏབ། ཨེ་ནི་དེའི་ཐུགས་ཀ་ལ་ཡ་དེ་འདྲའི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ཐོབ་པར་བྱ་གི་ཡིན་ཟེར་ནས་དཔེ་དམ་བཅའ་རུ་ཡོད་བསྡད་པའི་བློ་དེ་ཨེ་ནི་ཟླ་བའི་དཀྱིལ་འཁོར་དཀར་ཟིལ་ཉག་གང་བ་ཞིག་ཏུ་གྱུར་སོང་སྙམ་པ་བྱེད། ད་དེ་ནས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ད་སྟོང་ཉིད་སྐོར་དེ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ནི་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་དབྱེ་བ་གང་གིས་ཡིན་པར་འགྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་མཐོང་ནས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ཞེས་ནས་ད་གང་ལྟར་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཅིག་ཡིན་པ་དང་། མིང་བརྡས་བཞག་ཙམ་དེའི་ཐོག་ནས་བྱ་བྱེད་ཕན་གནོད་ཆ་ཚང་ཡོད་བསྡད་པ་ཅིག་གིས་འོ་ད་འདུག་གསུངས་ཡོང་གི་འདུག་ག་གསུང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་ཆོས་ཐམས་ཅད་ཕར་འདུག་བཏགས་དོན་བཙལ་ན་རྙེད་ཡ་ཁྱོན་ནས་མེད་བསྡད་པ་ཅིག་གིས། ད་ཡང་འོ་ཕ་གི་མེད་པ་ཡིན་མ་རེད། ཕན་གནོད་འདྲེ་གི་ཡོད་རེད། ད་བྱས་དེ་འདྲ་ཡིན་དུས་ད་དེ་ཡི་དེ་རྣམ་བདུན་གྱི་རིགས་པ་ལྟ་བུའི་འདུག་དཔྱད་ཡིན་དུས་ཙང་ནས་ཕ་གི་རང་མཚན་དོན་གྱི་ངོས་ནས་ཡོད་པ་ཞིག་ཡོད་ན་ཕར་འདུག་རྣམ་བདུན་གྱི་རིགས་པས་དཔྱད་ཡོང་དུས་རྙེད་དགོས་ཡ་རེད་དེ། དེ་རྙེད་ཀྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཨ་ནི་འཕགས་པའི་མཉམ་བཞག་དངོས་པོ་འཇིག་རྒྱུར་ཐལ་བ་ཟེར་ནས་སླེབས་ཡོང་གི་འདུག་ག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། ངས་ཚིག་འདི་རང་ལ་ཚུར་སྦྱར་བྱས་ནམ་རྒྱུན་རྟག་པར་ཚིག་འདི་བཏོན་ནས་བསམ་བློ་གཏོང་གི་ཡོད། བྱས་ཙང་ཕུང་མིན་ཕུང་པོ་ལས་གཞན་མིན། ང་ང་ཟེར་ཞིག་འདུག་ག་དེ་ཕུང་པོ་འདི་ང་མ་རེད་པ། ང་ཡི་ལུས་རེད་མ་གཏོགས་ང་མ་རེད་པ། དེ་ལ་ཕར་ཅིག་ལྟོས་པ་མེད་དེ་ངེས་ཅིག་གིས་རང་ག་སོགས་རེད་པ་རང་རྐྱ་བ་བྱས་ནས་ང་དེ་ཡོད་མ་རེད། ང་ཡི་ལུས་ང་ཡི་སེམས་ཟེར་ནས་འོ་ད་ང་ཡི་ལུས་སེམས་ལ་ཨེ་ནི་བདེ་སྡུག་ཡོང་བའི་རྐྱེན་བྱས་ནས་ང་ལ་བདེ་སྡུག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འབྲེལ་མེད་དོན་གཞན་ཅིག་རེད་མི་འདུག་ག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ཟེར་འདུག་བསམ་བློ་བཏང་དུས་ང་ཡི་ལུས་ང་ཡི་སེམས་ཟེར་ནས་ཅིག་བཤད་བསྡད་ཀྱི་ཡོད་རེད། ཡོད་ཡོད་རེད། ཡོད་རེད་དེ། ང་ཡི་ལུས་དང་སེམས་བདག་པོ་རྒྱག་མཁན་གྱི་ང་དེ་ག་པར་འདུག་ཟེར་ན་ཁྱོན་ནས་རྙེད་ཡ་མི་འདུག་ག་རེད་པ། སོ་ད་དེ་འདྲ་ཡིན་དུས་ཙང་ནས་ང་དེ་མི་འདུག་བསམ་པ་ཞིག་བློ་ལ་ཡ་སླེབས་ཡ་ཞིག་འདུག་ག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར། འོ་ད་འདི་གི་བདག་ཟེར་ཡ་དེ་ཕར་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་རྙེད་ཡ་ཁྱོན་ནས་མེད་དེ་ངས། ད་ད་གིན་ལབ་ཡ་དེ་མ་བརྟགས་མ་དཔྱད་པའི་ངང་ནས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ། ད་གྲགས་ཙམ་ཅིག་གི་ཐོག་ནས་ཡོད་དེ་ངས་ཅིག་མ་གཏོགས་ང་རང་ཚོ་བློ་ལ་ཡ་ཕར་ངོས་ནས་ཆོས་འདི་དང་འདི་ཟེར་རོ་རང་ལ་ཆ་བཞག་ནས་ང་ཟེར་ནས་མཛུབ་གུ་འཛུགས་ས་ཡོད་བསྡད་པ་ཅིག་བློ་ལ་ཤར་བསྡད་ཡ་དེ། འོ། གང་ལྟར་བདེན་འཛིན་གྱི་འཁྲུལ་སྣང་གིས་ཤར་བསྡད་པ་ཅིག་མ་གཏོགས་མཛུབ་གུ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་གི་བློ་ལ་བསམ་བློ་ཞིག་བཏང་ཤེས་སོང་། ད་ཆོས་ཐམས་ཅད་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅིག་གཏན་ནས་མེད་བསམ་པ་ཅིག་གིས་ཐག་ཆོད་པ་ཅིག་གི་བསམ་བློ་ཞིག་བཏང་ཤེས་སོང་། ད་གིན་ཡང་ད་དབུ་མ་འཇུག་པའི་ལུང་ད་གིན་དྲངས་ཚར་དེ་རེད། ནམ་རྒྱུན་ང་རང་ཚོ་བློ་ལ་ཤར་བ་ནང་བཞིན་ཅིག་ང་ཟེར་ནས་པས། ཅིག་ལག་པ་འཆང་ས་ཡོད་བསྡད་པ་ཅིག་གི་བློ་ལ་ཤར་བསྡད་དེ་ད་མེད་ཐག་ཆོད་རེད། འོ་ད་དེའི་སྒང་ལ་ཏོག་ཙམ་བློ་ཕར་བཞག་ད་དེ་འདྲའི་གི་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་ང་ཡི་ལུས་དང་སེམས་ལ་བདག་པོ་རྒྱག་མཁན་གྱི་ང་ཟེར་ཅིག་ལིང་ལིང་ཅིག་བློ་ལ་ཤར་བསྡད་པ་ནང་བཞིན་ཅིག་གཏན་ནས་མི་འདུག་བསམ་པ་ཅིག་གིས་ཐག་ཆོད་པ་ཅིག་གིས་བསམ་བློ་ཅིག་བཏང་། དེ་འདྲའི་གི་ད་གང་ལྟར་སྟོང་པ་ཉིད་ཀྱི་དོན་དག་ལ་ཡ་ཇི་ལྟར་མཉམ་པར་བཞག་ནས་དེ་འདྲའི་གི་བློ་དེ་ཉིད་ཨ་ནི་ད་གིན་གྱི་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར་འོད་གོར་གོར་ཞིག་བསམ་བློ་བཏང་བསྡད་པ་དེའི་སྒང་ལ་ཡ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ཡ་འདུག་ལངས་འདུག་སུ་ཡོད་བསྡད་པ་ཅིག་གིས་འོ་ད་ཟླ་བ་རྡོ་རྗེ་སེམས་སྐྱེ་ཡ་འདུག་ཟིན་ད། དེ་འདྲའི་གི་ད་སེམས་ ངས་ཉིན་ལྟར་བསམ་བློ་བཏང་གི་ཡོད་ལ། འདི་དེ་ག་སོར་ད་ས་ཆ་དེའི་སྒང་ལ་ངས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟླ་བའི་དཀྱིལ་འཁོར། དོན་དམ་བྱང་ཆུབ་ཀྱི་སེམས། ད་དོན་དམ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་ད་ཆགས་ཡོད་མ་རེད་དེ། ཡིན་ནའི་ད་གང་ལྟར་སྟོང་པ་ཉིད་ཀྱི་དོན་དག་ལ་དཔེ་ངེས་པ་དྲངས་ནས་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཞིག་གིས་ཁོ་ཐག་ཆོད་དེ་ངེད་ཀྱི་བློ་ཐག་ཆོད་པོའི་སེམས་དེ་ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཅིག་ལ་འདུག་སེ་གྱུར་བྱས། ཨ་ནི་འོ་འདུག་སེ་ཡོད་བསམ་པ་ཅིག་ངས་ཡིད་དུ་བསམ་དང་། ད་ཁྱེད་རང་ཚོས་ཟླ་བ་རྡོ་རྗེའི་སེམས་དེ་འདྲ་ཅིག་ཕར་གསལ་བཏབ། ད་ཨ་ནི་དེ་ལྟ་བུའི་ད་བླ་མས་ད་དཔེར་ན་འདི་མི་སྡུག་གི་ད་ང་རང་ཆ་བཞག་ནས་དེ་འདྲའི་གི་ཐམས་ཅད་རྣལ་འབྱོར་གྱི་སེམས་འདི་ཡང་ཡང་བསྐྱེད། ཉིན་རེ་བཞིན་དུ་གསལ་བཏབ། འོ་ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་སེམས་བསམ་བློ་བཏང་། དེ་ནས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད། ཁོས་ཞེ་པོ་ཅིག་ཕན་ཐོགས་ཡོང་བསྡད་ཀྱི་འདུག་བ། འོ་ད་གང་ལྟར་ངའི་མི་ཐོག་དེ་མཚོན་པའི་ངའི་ད་རྩ་བའི་བླ་མ་གོང་མ་དེ་ཡི་དེ་དང་བརྒྱུད་པའི་བླ་མ་དེ་ཡི་དེ་ཚང་མ་ལོག་གི་དེ་འདྲས་ཀྱི་ད་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་གནང་ཤ་སྟག་ཅིག་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཐམས་ཅད་རྣལ་འབྱོར་གྱི་སེམས་དེ་ཕར་ཡག་པོ་ཅིག་གསལ་བཏབ། ཨེ་ནི། ཨོཾ་སརྦ་ཡོ་ག་ཙིཏྟ་ཨུ་པ་དཱ་ཡ་མི། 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 ཨོཾ་སུ་ར་དེ་ས་མ་ཡ་ཏམ་གོ་སིདྡྷི་བཛྲ་ཡ་ཏ། ཨོཾ་སུ་ར་དེ་ས་མ་ཡ་ཏམ་གོ་སིདྡྷི་བཛྲ་ཡ་ཏ། ཨོཾ་སུ་ར་དེ་ས་མ་ཡ་ཏམ་གོ་སིདྡྷི་བཛྲ་ཡ་ཏ་སོགས་གང་། འོ་ད་དེ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་ཡ་འདུག་སེ་ཡིན་ད། སོང་ད་ཉིན་རེ་བཞིན་དུ་བསམ་བློ་བཏང་དགོས་རེད་ད། ཤེས་སོང་ང་། ཡིན་གཅིག་མིན་གཅིག་སྔགས་ཀྱི་ཆོ་ག་དེ་འདྲ་དེ་གས་འབྲེལ་མེད་པ་བྱས། ད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་གསལ་བཏབ་ནས་ཟླ་བའི་དཀྱིལ་འཁོར་གསལ་བཏབ་ཡ་ད། ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་ག་ཚོད་ཐུབ་ཐུབ་ཀྱི་སྟོང་ཉིད་སྐོར་ལ་བསམ་བློ་བཏང་ནས། ཨེ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པ་ཞིག་འདུག་བསམ་བློ་བཏང་སྟེ་ཉིན་རེ་བཞིན་དུ་ཨེ་ནི་ཁྱེད་རང་ཚོ་དེ་ག་ཟུར་ཕར་བསམ་བློ་བཏང་བྱས། འོ་འདུག་སེ། ཁས་ལེན་དམ་བཅའ་ཞིག་གནང་ཐུབ་ན་ཡག་པོ་ཡོད་རེད། འོ་འདུག་སེ་དགོངས་པ་བཞེས་ཤོག་ཨ། ད་ཡིན།